དགའ་ཤོས་དེ་དེ་རང་ཡིན་ས་རེད། ངས་དེ་ཞུ་ཡ་ཡིན། དེ་ནས་ད་འདིར་ལ་ཡང་ད་ལན་བླ་མ་སྤྲུལ་སྐུ་མང་པོ་ཕེབས་ཤག་སྤྲུལ་སྐུ་གི་རིགས་དེ། དེ་ནས་ད་ང་ཡང་སྤྲུལ་སྐུ་ཅིག་རེད་བ། ད་སྤྲུལ་སྐུ། དེ་ནས་ང་ཚོས་ད་སྤྲུལ་སྐུ་ཟེར་མཁན་དེ། སྤྲུལ་སྐུ་དེ་དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་སྒང་ལ་ཕྱི་ནང་གསང་བ་གསུམ་གྱི་བར་ཆད་མང་པོ་ཞེ་པོ་ཅིག་འདུག་ང་ཚོ་སྤྲུལ་སྐུ་གི་རིགས་དེ་ལ། སྤྲུལ་སྐུ་ཟེར་མཁན་གྱི་ད་ཅིག་ཡོད་རེད་བ། ཆོས་ཅིག་དེ་ལ་ཆོས་ཟེར་དགོས་ན་ག་རེ་ཟེར་དགོས་ན། ད་སྤྲུལ་སྐུ་ཟེར་མཁན་གྱི་ད་ཅིག་ལུགས་སྲོལ་ཟེར་བ་རེད། སྤྲུལ་སྐུ་ཟེར་མཁན་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ལ་ཡ་དངོས་གནས་ཕྱི་ནང་གསང་བ་གསུམ་གྱི་བར་ཆད་མང་པོ་ཞེ་པོ་ཅིག་འདུག་བར་ཆད་ཆེ་ཤོས་གཅིག་དེ་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་ཡིན་ས་རེད་བསམ་ཡོང་གི་འདུག་ད་ཟེར་ན་ནི་ཁོ་རྣམ་ཅོག་ལ་ཡང་འགྲོ་ས་མ་རེད་དེ། དེ་ནས་ཆུང་ཆུང་སྒང་ནས་ཕ་མ་དང་བླ་བྲང་དང་ད་དེ་ནས་སྐུ་གོང་མའི་སློབ་མ་ཡིན་ན་ཟེར་གྱི་འདུག་པ། དེ་སོགས་ཀྱི་ཆུང་ཆུང་བསམ་བློ་བཏང་ཤེས་ལ་མི་ཤེས་ལ་ནས་ཁོ་སྤྲུལ་སྐུ་ཡིན་ན་ཅིག་རེད་ཟེར་ནས་དབང་ཆ་གང་ཡང་མ་བྱས་པ་ཡ་ཁྲིའི་སྒང་ལ་བཞག་བདག་པོ་རྒྱབ། གཅིག་གཅིག་བྱས་གཉིས་གཉིས་བྱས་པར་རྒྱབ། འདྲ་མི་འདྲ་ཞེ་པོ་ཅིག་ཡིན་ཟེར་དེ་འདྲ་ལབ། དེ་ནས་སྤྲུལ་སྐུ་ཏོག་ཙམ་ཡར་ཆེ་རུ་ཆེ་རུ་འགྲོ་དུས་ཁོ་ད་ཡང་སྐྱེས་བུ་དམ་པའི་སྐྱེས་བུ་ཁ་ཤས་ནི་ད་ཡང་ཁོ་རང་ཐུན་མོང་མ་ཡིན་པ་དེ་འདྲ་ཡོད་སྲིད་ཀྱི་རེད། དེ་མང་ཆེ་བ་དེ་ནི་ཁོ་སོ་སོའི་སྐྱེ་བོ་རེད་དེ་ཡོད་རེད། དེ་ནི་རྒྱུད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་མང་པོ་ཡོད་རེད། དེ་ནི་དེ་དུས་ད་སྤྲུལ་སྐུ་ཚོ་གིས་དེ་ནི་བསྟན་བཤིག་འཁྲབ་ཀྱི་འདུག་སྤྲུལ་སྐུ་ཚོ་གིས་གཅིག་གཅིག་བྱེད་ཀྱི་མི་འདུག་གཉིས་གཉིས་བྱེད་ཀྱི་མི་འདུག་ཟེར་ནས། དེ་ནི་ཡང་སྤྲུལ་སྐུ་ཐམས་ཅད་དཔེ་མ་ཚད་ཁོ་རང་སེམས་པ་མ་བདེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་ད། འགྲོ་འདུག་བྱེད་མ་ཤེས་པ་དེ་འདྲ་བཟོ་གི་འདུག་བ། དེང་སང་ང་རང་ཚོ་འདིར་འཛམ་བུ་གླིང་འདི་འདུག་བ་གང་ས། ད་བུད་མེད་ཀྱི་ཐོབ་ཐང་ལ་ཡ་ག་རེ་ཟེར་དགོས་རེད། རྩོད་པ་རྒྱག་མཁན་གྱི་ཚོགས་པ་ཟེར་མཁན་འདྲ་དང་། དེ་ནས་ད་དེ་འདྲའི་མང་པོ་ཡོད་རེད་བ་ད། ཕོ་དང་ཕོ་མཉམ་དུ་བསྡད་མཁན་གྱི་ཚོགས་པ་ཚོ་གི་དེ་ནས་ཐོབ་ཐང་ལ་ཡ་གང་ས་རྩོད་རྒྱག་མཁན་གྱི་ཚོགས་པ་ཟེར་མཁན་འདྲ་དང་། མོ་དང་མོ་མཉམ་དུ་བསྡད་མཁན་གྱི་གང་ས་མི་རིགས་ཚོ་གི་དེ་ནས་གང་ས་ཐོབ་ཐང་ལ་དང་གསལ་བཤད་བྱེད་མཁན་གྱི་ཚོགས་པ་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད་བ། མཚམས་མཚམས་ངས་དེ་འདྲས་དྲན་གྱི་འདུག་ང་ཚོ་སྤྲུལ་སྐུ་ཚོ་ཚུར་རུག་རུག་བྱས་བྱས་ནས་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་དྲན། ང་ཚོ་ལ་འདི་human rights ཟེར་བ་རེད། འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ད། ཆུང་ཆུང་སྒང་ནས་ང་ཚོ་བསམ་བློ་བཏང་ཤེས་ལ་མ་ཤེས་ལ་ང་ཚོ་ཡ་དབང་ཆ་རྩ་ནས་མེད་པ་ཡ་གི་བཞག་སོང་། དེ་ནི་ང་ཚོ་མི་རེད། དགའ་ཆེན་གྱི་ཡར་སླེབས་ཚར་དུས་ང་ཚོ་གི་གཅིག་བྱས་ན་ཁ་བཏང་གི་འདུག་གཉིས་བྱས་ན་ཁ་བཏང་གི་འདུག་དེ་འདྲ་བྱེད་ཀྱི་འདུག་ཟེར་ངས་དེ་འདྲས་མཚམས་མཚམས་ལ་བསམ་གྱི་འདུག་གང་བྱས། དེ་ནས་སྤྲུལ་སྐུ་ཟེར་མཁན་དེ་དངོས་གནས་ཕྱི་ནང་གསང་བ་གསུམ་གྱི་བར་ཆད་ཤུགས་ཆེན་པོ་རེད་ཤག་དེ་ནས་ཁ་ཤས་ཀྱིས་ཟེར་དུས་ག་ན་ད་སྤྲུལ་སྐུ་གི་དུས་ཚོད་ཚར་ཚར་རེད། ད་སྤྲུལ་སྐུ་གི་བསྟན་པ་ནུབ་ཚར་རེད་ཟེར་གྱི་འདུག་དེ་འདྲས་རང་ད་ག་འདྲས་ཡིན་ན། མཚམས་མཚམས་ལ་ང་ཚོ་གི་བླ་མ་ཚོ་གི་ཞབས་ཕྱི་ཚོ་དགོངས་པ་རྫོགས་འགྲོ་དུས་སྒང་ལ་ཡང་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་འདུག་བ་དེང་སང་། ད་ང་ཚོ་དེ་མཁན་པོ་ཚོ་ཡང་དགོངས་པ་རྫོགས་འགྲོ་དུས་སྒང་ལ་གང་ཟག་མཁན་པོ་དེ་དང་དེ་གི་སྤྲུལ་སྐུ་རེད་ཟེར་མཁན་དེ་འདྲས། སང་ཉིན་གནངས་ཉིན་ང་ཚོ་རྫོང་སར་བཤད་གྲྭ་ད་མཁན་པོ་མང་ཙམ་ཅིག་ཡོད་རེད། རྫོང་སར་བཤད་གྲྭ་མཁན་པོ་དེ་ཚོ་དགོངས་པ་རྫོགས་འགྲོ་དུས་སྒང་ལ་དེ་ཚོ་གི་སྤྲུལ་སྐུ་དེ་ཚོ་ཡང་ངོས་འཛིན་བྱེད་ཡོད་ན་སྤྲུལ་སྐུ་ཤོང་ས་རང་མ་རེད། ཨ་ལས་དང་པོ་ཤོད་ནས། དེ་ཡིན་དུས་སྒང་ལ་ད་རུང་ཡིན་ནའི་མུ་མཐུད་ནས་སྤྲུལ་སྐུ་འདྲ་པོ་དེ་སྤྲུལ་སྐུ་གི་ད་ཅིག་བསྟན་པ་འདྲ་པོ་དེ་ཅིག་གང་ཟག་གང་ཟག་མུ་མཐུད་ཀྱི་རེད་དྲན་གྱི་འདུག་ད་རུང་ལོ་10 20 30་ག་ཚོད་ཐུབ་ཡོད་ན། ཡིན་ནའི་ད་སྤྲུལ་སྐུ་འཚོ་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་བ་ཁོ། དེ་ནས་དེ་ང་རང་གི་ངོས་ནས་བསམ་བློ་བཏང་དུས་སྒང་ལ། དཔེར་ན་ང་འདྲ་ཅིག་ཡིན་ན་ངའི་ཕ་རྒན། ངའི་པཱ་ལགས། པ་ཕ། ངའི་ཕ་རྒན་འདྲ་ཅིག་ཡིན་ན་མི་དངོས་གནས་བཀའ་མོལ་ཚུར་གནང་དུས་སྒང་ན་99%དེ་བཀའ་བཀྱོན་ཤ་སྟག་རེད། ངའི་མི་ཚེ་ནང་དེ་ལ་ཡ་བཀའ་བཀྱོན་ཤ་སྟག་ཚར་གཅིག་དཔེ་མ་སྲིད་ཀྱི་ཁོ་རང་ཐུགས་རླུང་བཞེས་བྱས་ནས་ང་ལ་ང་རྩར་ཕེབས་ཀྱི་འདུག་ད་གང་འདྲ་རེད་ཡིན་ན་དྲན་སོང་། དེ་ནས་དེ་དུས་ང་ད་ལོ་20་ཙམ་ཡིན་ས་ཡོད། དེ་དུས་ད་ང་ཚོའི་བླ་མ་སྤྲུལ་སྐུ་ཚོ་གི་ག་དུས་ནས་ལས་ཤོག་ཟེར་མཁན་ཅིག་བཟོ་ཡ་ཡོད་རེད། ཡི་གེ་བྲིས་ས་ཅིག་ཕར་ཚུར་ད་གཅིག་འབྱོར་ལན་འདྲ་དང་ལས་ཤོག་དེ་འདྲ་ཡོད་རེད་བ། དེའི་ནང་དེ་ལ་ངའི་མིང་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཟེར་བྲིས་ཡོད་རེད་བ། ད་ལས་ཤོག་གམ་དེ་འདྲས་ཀྱི་ཤོག་གུ་ཅིག་འཁྱེར་བྱས་ནས། དེ་ནས་བཞེངས་བཞེངས་སྒང་བལ་ཡུལ་ལ་རེད། བཀའ་བཀྱོན་ཆུ་ཚོད་ཕྱེད་ཀ་ཙམ་གནང་སོང་། དཔེ་རེད། རྫོང་སར་འཇམ་དབྱངས་མཁྱེན་བརྩེ་ཟེར་མཁན་དེ་ཧ་གོ་གི་ཡོད་པས། དེ་གི་མཚན་ཆོས་ཡིན་མདོག་མདོག་བྱས་ནས་འདི་ལ་ཡ་བྲིས་ནས། ཁོང་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཟེར་མཁན་དེ་དཔེ་མ་སྲིད་ཉི་མ་དང་ཟླ་བ་ནང་བཞིན་ཡོད་རེད། ཆོས་དེ་གི་མིང་བེད་སྤྱོད་བཏང་ནས། དེ་འདྲའི་བཀའ་བཀྱོན་མང་པོ་གནང་མྱོང་། དེ་ནས་ང་ཚོ་གི་ད་དགེ་རྒན་དང་ཞབས་ཕྱི་ཚོ་ཡང་དེ་འདྲ་རང་རེད། ང་ཚོ་ང་ཆུང་ཆུང་སྒང་ལ་ཏོག་ཙམ་ཅིག་བློ་འཛིན་འདྲ་དང་རྒྱུགས་སྤྲོད་འདྲ་དང་དེ་ཚོ་ཡག་པོ་འདྲ་རེད་ན། ཨ་ལོས་ཡིན་ཟེར། ཆོས་དེ་ནི་འཇམ་དབྱངས་མཁྱེན་བརྩེ་སྤྲུལ་སྐུ་མ་རེད་པས་ཟེར་གི་རེད། དེ་ལ་ཡང་ཞེ་དྲག་བྱ་དགའ་ངོ་སོ་ཞེ་དྲག་ཡོད་མ་རེད་གང་། ད་སྡུག་པོ་ཅིག་རེད་ཟེར་ན་ཨ་ཅི་རེད་སོང་རེད། ཆོས་འཇམ་དབྱངས་མཁྱེན་བརྩེ་སྤྲུལ་སྐུ་མ་རེད་པས། བཀའ་བཀྱོན་འདྲ་ཤ་སྟག་དེ་ནས་དེའི་ནང་དུ་ལ་གནད་འགག་ཆེ་བ་ཅིག་ངས་དེ་དྲན་གྱི་འདུག་ག་དུས་ཡིན་ན་ཡང་ང་ཆུང་ཆུང་སྒང་ལ་ང་ཚོའི་དགེ་རྒན་དང་། དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེས་དེ་གསུངས་མྱོང་། ང་ཚོའི་ད་གཙོ་བོ་ང་ཚོའི་དགེ་རྒན་དང་དེ་ནས་ང་ཚོའི་ཞབས་ཕྱི་སོགས་ཀྱིས་དེ་འདྲ་གསུང་གི་རེད། འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དགུང་ལོ་13་སྒང་ལ་ཀ་ཐོག་ནས་རྫོང་སར་ལ་ཕེབས་པ་རེད། ད་སྔ་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་ཀ་ཐོག་གི་མཁྱེན་བརྩེ་རེད་བ། གང་བྱས་ད་ལོ་རྒྱུས་འདི་ཐུང་ཐུང་བྱས་ནས་ཞུས་པ་ཡིན་ན། དེ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཁོང་མཁྱེན་བརྩེ་དབང་པོ་གི་གཟིམ་ས་ད་གཟིམ་ཁྲི་ཟེར་ན་འགྲིག་གི་འདུག་གཟིམ་ཁྲི་སྒང་ལ་བཞུགས་པ་ཡིན་ས་རེད། དེ་ནས་ཀ་ཐོག་སི་ཏུ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྐུ་ཡི་ཚ་བོ་ཡང་རེད་ལ། ད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་བླ་མ་ཟེར་ན་ད་དེ་འདྲ་རེད་བ། དེ་ནས་ཀ་ཐོག་སི་ཏུ་གིས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ། ཁྱོད་ག་པར་བསྡད་ཀྱི་ཡོད་གསུངས་པ་རེད། དེ་ང་འདི་ན་འདིའི་སྒང་བསྡད་ཀྱི་ཡོད་ཟེར་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གཟིམ་ཁྲི་ལ་ཡ་མཛུ་གུ་བཙུགས་པ་རེད། མཛུ་གུ་བཙུགས་དུས། དེ་ནས་མཁྱེན་བརྩེ་གང་ཟེར་ཀ་ཐོག་སི་ཏུ་ཨོ་ད་མི་ཉལ་ས་ལ་ཁྱི་ཉལ་བ་དང་གཅིག་པ་རེད་གསུངས་པ་རེད། འོ་དེ་འདྲས་གསུངས་པ་རེད། ད་དེ་ཚོ་ང་ཚོ་དགེ་རྒན་དང་ཞབས་ཕྱི་ཚོ་གིས་ང་ལ་མང་པོ་ལབ་ཀྱི་རེད། དེ་ནས་ངས་ད་ལྟ་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་སྤྲུལ་སྐུ་འཚོ་སྐྱོང་བྱེད་སྟངས་ཟེར་ན་བྱེད་ཕྱོགས་སྐོར་ལ། དཔེར་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་འདྲ་ཅིག་ཡིན་ན། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་འདྲ་ཅིག་ཡིན་ན། ད་ཕྱིས་སུ་དཔེ་མ་སྲིད་དགུང་ལོ་ཆེན་པོ་ཆེན་པོ་ཆགས་ནས་སྐབས་མ་གཏོགས་ཕལ་ཆེ་བ་ལ། ད་ང་དང་ང་མཚམས་མཚམས་ལ་ད་ག་ས་ག་ས་ལ་འགྲོ། ཟླ་བ་རེ་རེ་ཙམ་གཉིས་རེ་ཙམ་ལོ་ད་ཟླ་བ་དྲུག་རེ་ཙམ་བདུན་རེ་ཙམ་ག་ས་ག་ས་ལ་འགྲོ། ཡང་བསྐྱར་ཚུར་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་བཅར་དུས། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཕ་སྐུ་གཟུགས་ལྗིད་པོ་ཆགས། ཡར་བཞེངས་ཐུབ་མ་ཐུབ་གནང་། ཡར་བཞེངས་ནས་ཡིན་གཅིག་མིན་གཅིག་ང་ལ་ཕྱག་གསུམ་འཚལ་གནང་གི་རེད། ད་ཕྱིས་སུ་ད་དགུང་ལོ་ཆེན་པོ་ཆགས་ནས་ཕྱག་རེ་རེ་འཚལ་དཔེ་མ་སྲིད་འོ་བརྒྱལ་བྱས་ནས་གནང་གི་རེད། དེ་ནས་ང་ལ་ད་ཕྱག་འཚལ་ས་དེ། དེ་ནས་དེ་འདྲ་ཡང་གནང་གི་རེད། ཡང་གང་ཟག་ཚར་གཅིག་ངས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ལ་ཞུས་མྱོང་། དེ་ནས་ད་ང་ད་རྗེས་མ་ད་ག་རེ་ཟེར་དགོས་རེད། གཅིག་ཆོས་དང་འཇིག་རྟེན་དང་ད་བསྟན་པ་དང་སེམས་ཅན་དང་དེ་འདྲའི་གི་དོན་དག་ལ་ཡང་ད་གཅིག་ལས་ཀ་དེ་ལས་དགོས་དུས་ད་བྱེད་སྟངས་འདྲ་པོ་དེ་གཅིག་ག་རེ་ཟེར་དགོས་རེད། ག་འདྲས་བྱས་ནས་བྱེད་དགོས་རེད། མི་ཚེ་སྐྱེལ་སྟངས་འདྲ་པོ་དེ་ཟེར་བ་རེད་བ། ད་ངས་མི་གཞན་དག་ལ་ཕན་ཡག་གི་ལས་ཀ་དང་རང་ལ་ཕན་ཡག་གི་ལས་ཀ་དེ་འདྲ་བྱེད་དགོས་ཀྱི་ཡོད་ན། ད་གདམས་ངག་མན་ངག་འདྲ་པོ་ཅིག་ཐུང་ཐུང་ཅིག་གསུང་རོགས་གྱིས། ངས་དེ་ཞེ་དྲག་གསལ་པོ་དྲན་གྱི་འདུག་ང་སྤ་གྲོ་སྟག་ཚང་ལ་ཡ་མཚམས་དེ་ག་འགྲོ་གི་ཡོད། དེ་དུས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་ཡང་ཁོང་བལ་ཡུལ་ལ་ཡིན་ན་ཅིག་ནས་མར་ཕེབས་འགྲོ་གི་ཡོད་རེད། དེ་དུས་དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཕར་བལ་ཡུལ་ལ་ཕེབས་རེད། ང་ཡར་སྤ་རོ་སྟག་ཚང་འགྲོ་རེད། འདི་གཅིག་ཁ་བྲལ་དུས་ག་ནས་ག་དུས་ནས་སེམས་པ་སྐྱོ་པོ་འདྲ་ཅིག་ཡོད། དེ་དུས་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ལ་གང་ཟེར། ང་ལ་ཡ་དེ་ནས་མན་ངག་ཅིག་གསུང་རོགས་གྱིས། ངའི་མི་ཚེ་སྐྱེལ་སྟངས་འདྲ་པོ་དེ་ག་འདྲ་དགོས་རེད་ཞུ་དུས། དེ་ནས་དེ་དཔེ་མ་སྲིད་གསལ་པོ་བྱས་ནས་གཅིག་གསུངས་སོང་། དེ་ག་རེ་གསུངས་སོང་ཟེར་ན། ཨོ་གང་ཡང་བྱེད་དགོས་མ་རེད། ཁྱོད་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གསོལ་བ་བཏབ་བསྡད་ན། དེ་ནས་དེ་ལས་ལྷག་ཙམ་རང་དང་རང་ལ་ཕན་ཡ་དང་གཞན་ལ་ཕན་ཡ་དེ་ལས་ལྷག་ཙམ་དགོས་པ་མ་རེད་གསུང་གི་འདུག་ད་དེ་ཚོ་བསམ་བློ་བཏང་ཡ་དེ་དཔེ་མ་སྲིད་ཀྱི་ཧ་ཅང་གི་ད། ང་ཚོ་དངོས་གནས་བསམ་བློ་བཏང་སྟངས་དེ། དེ་ཚོའི་གྲས་དེ་དཔེ་ག་རེ་ཟེར་དགོས་རེད། འཚོ་སྐྱོང་བྱེད་སྟངས་དེ་ཧ་ཅང་གི་རྩ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ངས་ད་ལྟ་བསམ་བློ་བཏང་དུས། ག་རེ་ཟེར་ན། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གི་ངོ་བོ་ནས། དེ་ནས་ང་ལ་ཡ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རང་གིས་ག་རེ་ཟེར་དགོས་རེད། ད་མ་གཞི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་སྣང་སྲིད་ཐམས་ཅད་ལྷ་དང་ལྷ་མོ་ བླ་མའི་གི་དཀྱིལ་འཁོར་རེད་དེ་ཡོད་རེད་བ། དེ་ནི་འདི་ངས་ག་རེ་གོ་བ་ལེན་གྱི་ཡོད་ཟེར་དུས། སྤྲུལ་སྐུ་ཚོ་ལ་སྤྲུལ་སྐུ་ཚོ་གི་ད་སྐུ་གོང་མའི་གི་སློབ་མ་དང་དེ་ཚོ་གི་ཁོ་རང་ཚོ་གི་ལས་འགན། ད་དེ་རང་གི་བླ་མ་དང་རང་གི་བླ་མ་སྤྲུལ་སྐུ་ཡང་སྲིད་དེ་ཚོ་གི་ཡང་སྲིད་དེ་ཚོ་ད་བླ་མ་དེའི་སྐུ་གོང་མ་དེ་རང་ཡིན་བསམ་ནས་བསམ་ཡག་གི་ལས་འགན་ཉམས་ལེན་འདྲ་ཅིག་མ་སོང་ན་ཁོ་རང་སྒེར་གྱི་ངོ་བོ་ནས་དེ་ཡིན་ས་རེད། དེ་ལོས་ཡིན། ཡང་སྲིད་རྐྱང་པ་མ་རེད། ལྷ་དང་གང་ཟག་སྣང་སྲིད་ཐམས་ཅད་བླ་མའི་གི་དཀྱིལ་འཁོར་ལ་ཡ་ལྟ་དགོས་ཀྱི་ཡོད་རེད་བ། ང་ཚོ་སྔགས་ཉམས་སུ་ལེན་དུས། ཡིན་ན་ཡང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གིས་ཆོས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གསོལ་བ་བཏབ་ཆོག་གསུང་ཡ་དེ་དཔེ་མ་སྲིད་མན་ངག་གནད་འགག་ཆེན་པོ་རེད་བ། ང་ཚོ་སྤྲུལ་སྐུ་ཚོ་གིས་ང་སྐུ་གོང་མ་དེ་རང་ཡིན་ཟེར་དེ་བསམ་ཡ་དེ། ད་ནོར་གྱི་ཡོད་ས་རེད། ད་ག་རེ་ཟེར་སྤྱི་ཁྱབ་ནས་བཤད་ཀྱི་ཡོད། ད་ཡང་དངོས་གནས་ཡིན་པ་དེ་ཚོ་ལ་ཡང་གང་ཟག་གི་ཚོད་བཟུང་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ན་ང་སྤྲུལ་སྐུ་ངོ་མ་ཡིན་ཟེར་བསམ་ཡ་དེ་ནོར་གྱི་ཡོད་ས་རེད། དཔེར་ན་བླ་མ་གོང་མ་ཚོ་གི་ཕྱག་ཡིག་ཡི་གེ་བྲིས་བཞག་པ་དེ་ཚོ་ལ་ཡང་ག་ཞིག་གུ་ཞིག་སུ་ཞིག་སུ་ཞིག་དཔེར་ན་འཇམ་མགོན་ཀོང་སྤྲུལ་ཡིན་ན་རེད། སུ་ཡིན་ན་དེ་ཚོ་གི་ཡི་གེ་བྲིས་པ་དེ་ཚོ་ནང་འདུག་བ། སུ་ཞིག་སུ་ཞིག་གི་བླ་མའི་གི་མཚན་གྱི་ཅོད་པན་འཆང་བ་པོས་དེ་ནས་ཟེར་མཁན་འདྲ་པོ་དེ་ཚོ་ལ་གོ་རྒྱུ་ཆེན་པོ་ཡོད་ས་རེད། ཡང་མིང་ཅིག་བཏགས་ཡོད། མཚན་གྱི་ཅོད་པན་ཟེར་དུས་ད་ཞྭ་མོ་ཟེར་བ་རེད། ཞྭ་མོ། ཞྭ་མོ་གྱོན་མཁན་ཡིན་ཟེར་བ་རེད་མ་གཏོགས་ང་ཞྭ་མོ་ཡིན་ཟེར་ལབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ན་དེ་གང་ཟག་གནད་འགག་ཆེན་པོ་རེད་འདུག་བསམ་གྱི་ཡོད། དེ་ནི་ང་འདྲ་ཅིག་ཡིན་ན་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡིན་ཟེར་རྩ་ནས་ཁོ་རང་བསམ་མ་མྱོང་། རྩ་ནས་རྦད་དེ་བསམ་ཕོད་ཡ་མེད་རོ། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་གཉིས་ཀྱི་རྣམ་ཐར་དེ་ལ་ཅིག་ལྟ་ཡོང་དུས་ག་ན་བསམ་དུ་མ་ཕོད་པ་རོ། ཡང་ཁྱེད་རྣམ་པས་ཀྱི་དེ་ལ་ཡ་གོ་བ་ལོག་ནས་ང་ཡང་སྐྱེ་བ་སྔ་ཕྱི་ལ་ཁས་ལེན་མི་འདུག་བསམ་མཁན་དེ་འདྲ་ཡིན་གྱི་རེད། དེ་འདྲས་མ་རེད་གོ། སྐྱེ་བ་སྔ་ཕྱི་ལ་དངོས་གནས་ང་ལ་སྐྱེ་བ་ད་འདི་ལ་ལབ་བྱས་ན་ཁྱད་མི་འདུག་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡིན་ཟེར་ཙམ་མི་བསམ་དུ་ཡང་ཕོད་ཀྱི་མི་འདུག་དེ་གཅིག་འཇམ་དབྱངས་མཁྱེན་བརྩེ་ཀྱི་དྲན་ཡ་འདྲ་དང་དེ་འདྲ་རྩ་ནས་མི་འདུག་ཡིན་ན་ཡང་ལྷོ་ཨ་མེ་རི་ཀ་ཟེར་ས་ཅིག་ཡོད་རེད། པེ་རུ་ཟེར་ས་གི་ལུང་པ་ཅིག་ལྷོ་ཨ་མེ་རི་ཀ་ལ་ཡོད་རེད། པེ་རུ་ཟེར་མཁན་གྱི་ལུང་པ་སླེབས་དུས་གང་ན། དེ་ནས་པེ་རུ་གི་གང་ཟེར་ཁོ་རང་ཚོའི་ལོ་རྒྱུས་རྙིང་པ་ནང་ལ་ཨིན་ཀ་ཟེར་མཁན་གྱི་དེ་འདྲའི་ཅིག་ད་མི་རིགས་ཅིག་ཡིན་ས་རེད། ད་འདས་པའི་གི་སྐད་ཆ་རེད། ད་ལོ་2000 3000་གི་སྔོན་ན་ང་དེའི་ལུང་པར་འགྲོ་དུས་ག་ན་སྔར་གཞན་དང་མ་འདྲ་བའི་གི་དཔེ་ཚོར་བ་ཁྱད་མཚར་པོ་ཞེ་པོ་དེ་འདྲས། ང་སྔས་མ་ཨིན་ཀ་ཟེར་མཁན་གྱི་རྒྱལ་པོ་འདྲ་དང་བློན་པོ་འདྲ་དང་ཡང་ན་ནི་འབངས་མི་སེར་འདྲ་གང་རུང་ཅིག་ཡིན་ས་རེད། ངས་དེ་འདྲས་དྲན་གྱི་འདུག་ངས་མཚམས་མཚམས་ལ། གང་ཟག་དེ་ལྟར་རྒྱུ་མཚན་གང་ཡང་ཆོ་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། སྤྱིར་བཏང་ཚོར་བ་རེད་ངས་དེ་ཞུ་གི་ཡོད། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཡིན་པ་གི་ཚོར་བ་དེ་ད་གང་ཡང་མི་འདུག་དེ་ཡིན་དུས་ག་ན། དེ་ནས་གང་ཟེར་ང་ཚོའི་བླ་མ་སྤྲུལ་སྐུ་ཚོར་དམིགས་བསལ་གྱི་ག་རེ་ཞུ་དགོས་ཡོད་ཟེར་ན། དེ་ནས་རང་རང་སོ་སོ་ད་ཕ་མ་རེད་སློབ་མ་རེད་དེ་ཚོ་གི་ད་ཁྱེད་སུའི་དང་སུའི་སྤྲུལ་སྐུ་རེད་ཟེར་ལབ་དུས་གང་ན། ད་ཁ་ཡང་ཡོད་མ་རེད། ད་ཕྱོགས་གཅིག་ནས། དེ་ནས་ཡིན་ན་ཡང་ད་འདི་ང་རང་རང་དེ་ཡིན་བསམ་པའི་བསམ་པ་དེ། གང་ཟེར་ད་དངོས་གནས་ཡིན་ན་ནི་ཞུ་ཕོད་ཀྱི་མ་རེད་དེ། ད་དེ་ཚོ་དེ་ནས་བསམ་བློ་བཏང་ཡ་དེ་གཟབ་གཟབ་གནང་དགོས་ཡ་མི་འགྲོ། ངས་དེ་ཞུ་གི་ཡོད། ག་རེ་ཟེར་ན། མཚམས་མཚམས་དེ་འདྲ་ཡོང་གི་འདུག་ཕྱི་རྒྱལ་བུ་མོ་དེ་འདྲས། བླ་མ་དང་སྤྲུལ་སྐུ་དེ་འདྲས་ཡོང་གི་འདུག་ཁོང་ཚོ་དང་མཉམ་དུ་དེ་ནས་འབྲེལ་བ་བྱས་བཞག་པ་ཡིན་ན་བྱིན་རླབས་ཡོད་དེ་འདྲས་ཡོང་གི་རེད་ཟེར་དེ་འདྲས་ལབ་གི་འདུག་དེ་འདྲས་ག་འདྲས་བྱེད་དགོས་རེད་ཟེར་ང་ལ་ལབ་གི་འདུག་ངས་ལབ་པ་ཡིན་དེ་ཚོ་ལ། ཨའོ་ཡིན་གྱི་མ་རེད། ཁོ་རང་ཚོ་འདོད་ཆགས་ལངས་བྱས་ནས་དེ་འདྲས་ལབ་བསྡད་པ་ཡིན་གྱི་རེད། དེ་ཚོ་ལ་ཞེ་དྲག་ཉན་རྒྱུ་ཡོད་མ་རེད་ཟེར་ངས་ལབ་གི་ཡོད་ད། ངས་ནི། དེ་ནས། གང་རེད་ཟེར་ན། ད་ང་ཚོའི་བླ་མ་སྤྲུལ་སྐུ་ཟེར་མཁན་ཡང་དེ་ཡང་རྩ་ཆེན་པོ་རེད་དེ། ཤཱཀྱ་ཐུབ་པ་ཟེར་མཁན་དེ་ཡང་དཔེ་རྩ་ཆེན་པོ་རེད་བ། ད་ཤཱཀྱ་ཐུབ་པ་དཔེ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་ག་ན། དེ་ནས་ཤཱཀྱ་སེང་གེའི་བསྟན་པ་དེ་ཡང་དེ་ནས་ང་ཚོས་གང་ཟེར་བདག་པོ་རྒྱབ་དགོས་ཀྱི་འདུག་དེ་ཡིན་དུས། ད་རུང་ཕྱི་རྒྱལ་མི་དེ་ཚོ་ལབ་གི་འདུག་བྱས་ན་དེ་ནི་ཁྱེད་ཚོ་གི་དེ་ནི་དེ་རང་གི་ཡང་སྲིད་དེ་ནི་དེའི་སྤྲུལ་སྐུ་རེད་ཟེར་ནས་བཀུར་སྟི་བྱས་བསྟི་སྟང་བྱས་ཞེ་པོ་ཅིག་བྱེད་ཀྱི་འདུག་བ། དེ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་དེ་འདྲས་ལབ་གི་འདུག་བྱས་ཙང་ང་རང་ཚོའི་ བོད་པའི་འགྲོ་སྟངས་དང་བྱེད་སྟངས་འདྲ་པོ་དེ་ཚོ་གིས་ང་ཚོ་བོད་རིགས་མ་ཡིན་པ་དེ་འདྲའི་མི་མང་པོ་ཚོ་ལ་ཡ་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད། བསམ་བློ་བཏང་མི་ཤེས་པ་དེ་འདྲ་མང་པོ་ཅིག་བཟོ་གི་ཡོད་ས་རེད། དེ་ནི་ངས་ཁོ་ཚོ་ལ་ལབ་ཀྱི་ཡོད། ད་སྤྲུལ་སྐུ་ཟེར་མཁན་དེ་རིགས་མ་འདྲ་བ་མང་པོ་རེད། དཔེར་ན་སྤྲུལ་སྐུ་དེ་མ་ཐག་པ། དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཅིག་ཡིན་ན། དེ་ནི་ཀུན་མཁྱེན་འཇིགས་མེད་གླིང་པ་གཟིམ་ཆུང་གཅིག་གི་ནང་ནས་གཅིག་ལ་ཕེབས་པ་ནང་བཞིན་ཡིན་ཟེར་གསུང་གི་ཡོད་རེད་བ། ད་དེ་ཚོ་སྐད་ཆ་ཁག་ཁག་རེད་ཤག་དེ་ནི་ཡ་མཚན་ཆེ་ཤོས་གཅིག་ལ་ངས་དེ་བསམ་གྱི་ཡོད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀྲ་ཤིས་དཔལ་འབྱོར་གྱིས་སྔས་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་། དེ་ནས་ཅིག་སྔ་དྲོ་ཅིག་ལ་སྐུ་ཁྲུས་གནང་ནས་ཅིག་ཆུ་འདྲ་བླུགས་དེ་འདྲ་གནང་བ་མིན་འགྲོ། རྫོང་སར་ལ་བཞུགས་དུས། དེ་འདྲའི་གནང་བསྡད་པའི་སྐབས་དེ་ལ། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཚུར་གཟིགས་ནས། ཁྱོད་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་གང་ལ་ཅི་དྲན་གྱི་འདུག་ཅི་རེག་གི་འདུག་བཀའ་གནང་རེད། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ང་གང་གང་ཡང་རེག་གི་མི་འདུག་ཟེར་ཡ་ཞུས་པ་རེད། དེ་དུས་ཁྱོད་མི་ཤེས་ཁ་བཟོ་དེ་རེད་མ་གཏོགས། ང་དེ་ནས་གངས་རི་དེ་ཚོ་མཐོང་། ན་བུན་དེ་ཚོ་མཐོང་ཡོང་དུས་ག་ན་སྔས་མ་རས་དཀར་པོ་དེ་འདྲས་གོན། རླུང་གུར་འཐེན་བསྡད་པ་དེ་འདྲས་ཀྱི་དེ་ནས་ཚོར་བ་ཡོང་གི་འདུག་དོན་དག་རྡོག་རྡོག་དེ་ནས་ཁོང་རྣམ་པ་གཉིས་ཀ་རས་ཆུང་པ་གི་ད་སྐྱེ་བ་ཟེར་དགོས་རེད། སྤྲུལ་སྐུ་ཟེར་དགོས་རེད། དེ་འདྲས་ད་དེ་འདྲས་ཀྱི་རིགས་ཅིག་ཡང་ཡོད་རེད་བ། ཡང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་བ། དེ་ཡིན་དུས་ག་ན་སྤྲུལ་སྐུ་དེ་མ་ཐག་པ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་མེད་འགྲོ་དྲན་གྱི་འདུག་ང་རང་གི་བསམ་བློ་བཏང་སྟངས་ཡིན་ད། སྤྲུལ་སྐུ་དེ་དངོས་གནས་ཡང་སྲིད་དེ་མ་ཐག་པ་ཟེར་མཁན་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེང་སང་ཨ་ཡོད་ན་དྲན་གྱི་འདུག་མཚམས་མཚམས་ན་ག་རེ་ཟེར་ན། སེམས་ཅན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་ས་རེད། ང་རང་ཚོ་རྫོགས་པ་ཆེན་པོའི་ཆོས་ནང་ལ་ཡང་འདུག་བ། སེམས་ཅན་ལ་བསོད་ནམས་ཡོད། མཚོ་དང་མཚེའུ་ལ་དེ་ནས་གཙང་མ། མཚོ་དང་མཚོ་ཟེར་བ་ལ་མཚོ་གཙང་མ། ནམ་མཁའ་ལ་སྤྲིན་མེད། ནམ་མཁའ་ལ་ཟླ་བ་ཤར་ཡོད་ན། དེ་ནི་ཟླ་བ་དེ་ལ་ལོངས་སྐུ་མཚོན་བྱེད་བྱས་ནས་སྤྲུལ་སྐུ་མ་གི་ཟླ་བ་གི་འོད་མ་གི་གང་ཟག་མཚོ་ནང་ལ་ཤར་གྱི་རེད། དེ་འདྲ་གསུང་བ་ལ་དེ་དང་གཅིག་པ་རེད་ཤག་ཡང་མཚོ་ལ་ཡང་དེ་ནི་གཅིག་རྩྭ་འདྲ་དེ་འདྲ་འདྲ་མི་འདྲ་བྱས། ནམ་མཁའ་ལ་ཡང་སྤྲིན་པ་ཆགས། ཟླ་བ་ཡང་ད་ཟླ་བ་དེ་ཤར་ཤར་ཤར་ག་རེད་དེ། ཡིན་ན་ཡང་དེ་གི་དབང་གིས་ཡང་གང་ཟག་མ་གི་ཟླ་བའི་གི་གཟུགས་བརྙན་གསལ་པོ་ཡོད་མ་རེད་པ། དེ་ནང་བཞིན་དེ་མ་ཐག་པའི་སྤྲུལ་སྐུ་ཟེར་མཁན་དེ་དཀོན་པོ་མེད་འགྲོ་དྲན་གྱི་འདུག་ད་ཡང་དེ་ཚོ་ཕྱོགས་གཅིག་ནས་ཁ་དེ་ལྟས་ངན་འདྲ་ཅིག་ཡང་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་ད་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་སྔས་མ་རི་སྐེད་བྱ་བྲལ་ཟེར་མཁན་ཅིག་ཡོད་རེད། ཐང་སྟོང་རྒྱལ་པོའི་ད་སྐུ་གོང་མ་དེ། ཁོང་ལ་དེ་ནས་ཁྱོད་ཐང་སྟོང་རྒྱལ་པོའི་གི་སྐྱེ་བ་རེད་ཟེར་གྱི་འདུག་ཁྱོད་རེད་པས་ཟེར་ཡ་དྲིས་དུས། ཐང་སྟོང་རྒྱལ་པོའི་གི་སྐྱེ་བ་ད་ང་ལ་མིང་ཐང་སྟོང་རྒྱལ་པོའི་གི་སྐྱེ་བ་ཡིན་ཟེར་བཏང་ཡོད་པ་རེད་དེ། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ད་དེ་ལ་བཤད་སྲོལ་འདྲ་གཉིས་འདུག་ངས་གོ་ཡ་གཅིག་ལ། ཐང་སྟོང་རྒྱལ་པོའི་སྐྱེ་བ་དེ་ཅི་ཡིན་ས་མ་རེད། ཡིན་ན་ཡང་ཐང་སྟོང་རྒྱལ་པོ་ཁོང་བོད་ལ་བཞུགས་དུས། ད་བོད་རྐྱང་པ་མ་རེད། ག་ས་ག་ས་ལ་ཁོང་གི་སྐབས་སུ་ཟམ་པ་མང་པོ་བརྒྱབ་རེད་བ། ད་ལྕགས་ཟམ། ཟམ་པ་མང་པོ། ཟམ་པ་མང་པོ་བརྒྱབ་དུས་དེ་ནི་ས་རྐོ་རྡོ་སློག་དེ་འདྲ་བྱེད་དུས་འབུ་མང་པོ་ཤི་ཡོད་ཀྱི་རེད། དེ་ཚོ་ལ་ཡང་དེ་ནི་ཐང་སྟོང་རྒྱལ་པོ་གིས་གསོལ་བ་བཏབ། སྨོན་ལམ་བཏབ་ནས་མ་འོངས་པ་ལ་འབུ་ཤི་ཅོག་དེ་ཚོ་གིས་ཡང་དེ་ནི་བསྟན་པ་དང་སེམས་ཅན་ལ་བྱ་བ་བྱེད་པར་ཤོག་ཟེར་སྨོན་ལམ་གྱི་དབང་གིས་མེད་འགྲོ། ང་ཕལ་ཆེར་འབུ་ཆུང་ཆུང་དེ་འདྲས་ཅིག་ཤི་སོང་བ་དེ་འདྲས་ཀྱི་སྐྱེ་བ་ཅིག་ཡིན་ས་རེད། དེ་འདྲས་གསུངས་པ་དེ་འདྲས་གོ་མྱོང་། དེ་ཡང་ཞེ་དྲག་གོ་རྒྱུ་ཆེན་པོ་རེད་འདུག་དེ་ཡིན་དུས་གང་ན། དེ་ནས་སྤྲུལ་སྐུ་ཚོ་ད་དཔེ་དཀའ་ལས་ཁག་པོ་རེད་ཤག་ང་ཚོ་ད་སྤྲུལ་སྐུ་གི་མི་ཚེ་ཟེར་མཁན་དེ། ཡིན་ན་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་སྤྲུལ་སྐུ་ཚོ། བླ་མ་སྤྲུལ་སྐུ་ཚོ་ཡང་གནད་འགག་ཆེ་ཤོས་དེ་ཆོས་པ་རེད་ཐུབ་ཡ། ད་ཕྱོགས་གཅིག་ནས་འདྲ་ཡ་ཆགས་པོ་མི་འདུག་བླ་མ་སྤྲུལ་སྐུ་དེ་ཚོ་ལ་ཆོས་པ་བྱ་དགོས་རེད་ཟེར་དུས་གང་ན་ཆོས་པ་ཡིན་ཤག་ཤག་རེད་བ། དངོས་གནས་བྱས་ན། ཡིན་ན་ཡང་དེ་ནས་དམིགས་བསལ་ཞུ་ཡ་དེ་ལ་ཆོས་པ་བྱ་ཐུབ་ཡ་གི་དེ་ནས་ཐབས་ཤེས་གནང་རོགས་གནང་། དེ་ཆོས་པ་གནང་ཐུབ་པ་ཡིན་ན་རང་ལ་ཡང་དཔེ་མ་སྲིད་ཀྱི་སྐུ་ཚེ་རིང་ཡ་དང་། དེ་ནས་ཉམས་རྟོགས་འཕེལ་ཡ་ཡག་ཤོས། གཞན་དག་ལ་ཡང་ཕན་ཐོགས་ཤོས་དེ་འགྲོ་དོན་གནང་ཡ་དེ་ཡང་དེ་ནས་ཕན་ཐོགས་ཤོས་དེ་ཡིན་ས་རེད།